རྣམ་པ་ལྷན་རྒྱས་ཁྱེད་ཚོ་བདེ་མོ་ཡིན་ན། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གཟའ་འཁོར་རྗེས་མ་གི་ནང་ལ་རྒྱ་ནག་ནང་འཚམས་གཟིགས་དུ་འགྲོ་བཞིན་པའི་སྔོན་ཏག་ཏག་འདི་ལ། བོད་གཙོས་པའི་སྐུ་ཚབ་ཚོགས་པ་ཞིག་ལ་ཨན་ཐོ་ནི་བྷི་ལིན་ཁེན་མཆོག་མཇལ་འཕྲད་ཀྱིས་བདེ་སྡུག་ལ་གསན་ཉན་བྱས་ཡོད་པ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ངོས་ནས་གསལ་བསྒྲགས་བསྐྱངས་སོང་། ཕྱི་ཟླ་དང་པོའི་ཚེས་24་ཉིན་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེཌ་ཕ་རི་སི་ཡིས་ཊུའི་ཊར་ཞིག་སྤེལ་བའི་ནང་། ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་མཆོག་ཤིན་ཅང་དང་བོད། ཧོང་ཀོང་བཅས་ཀྱི་སྤྱི་འབངས་ཐོབ་ཐང་ཚོགས་པ་ཚོའི་སྐུ་ཚབ་ཚོ་ལ་མཇལ་འཕྲད་ཀྱིས། དངོས་སུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བམ་PRC་ཡི་འོག་ཏུ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཐེབས་བཞིན་པའི་སྐོར་ལ་གསན་ཞིབ་གནང་ཡོད་པ་བྲིས་འདུག་དེའི་གཤམ་དུ་དཔེར་ན་རྒྱ་ནག་ཉིན་རེའི་ཚགས་པར་གྱི་ཡུ་རོབ་གསར་འགོད་པ་ཁྲེང་ཝེ་ཧྭ་སོགས་ཀྱིས་སྣེ་ཁྲིད་དེ། ཨ་རི་ནི་མེ་མདའི་དྲག་སྤྱོད་འགོག་མི་ཐུབ་མཁན་དང་བུད་མེད་ཀྱིས་མངལ་ནས་ཕྲུ་གུ་འདོར་བ་ལ་རང་དབང་མི་སྤྲོད་མཁན་གྱི་རྒྱལ་ཁབ་ཅིག་ཡིན་ཚུལ་བཤད་ཡོད་པ་མ་ཟད། དེ་སྔོན་ཊུའི་ཊར་གྱི་ཐོག་ལ་རྒྱ་ནག་གི་ཕྱི་འབྲེལ་མི་སྣ་ཚོས་དྲིལ་བསྒྲགས་ཆེན་པོ་སྤེལ་བཞིན་པ། རྒྱའི་བོད་པའམ་Chinese Tibetan་བོད་སྐད་བཤད་ཐུབ་མཁན་96%་ཡོད་ཚུལ། ཨ་རིའི་གདོད་མའི་མི་རིགས་ཚོས་རང་གི་སྐད་ཤེས་མཁན་8%་ལས་མེད་ཚུལ་གྱི་སྦྱར་ཡིག་བཀྲམ་པ་དེ་ཚོ་བཀྲམ་ནས། ཨ་རི་ལས་རྒྱ་ནག་ཏུ་འགྲོ་བ་མིའི་ཐོབ་ཐང་ཡག་པོ་ཡོད་ཚུལ་རྒྱའི་དྲ་ལམ་ངམ་དྲ་དམག་མང་པོ་ཅིག་གིས་སྐད་ཆ་བཤད་བཞིན་པ་མཐོང་རྒྱུ་འདུག་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་འགོ་ཁྲིད་ཟུར་པ་དང་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་ཟུར་པ་མེག་ཕོམ་པེའོ་ཡིས་Never Give an Inch་ཞེས་པ་གི་དེབ་དེ་འགྲེམས་སྤེལ་བྱས་པ་དང་། དེབ་དེའི་ནང་དུ་མི་སུ་ཡིན་ན་ཡང་བསམ་བློ་གི་ནང་ལ་མ་འཁོར་བ་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་བོད་དང་འབྲེལ་བ་གི་སྐད་ཆ་ཅིག་བཤད་ཡོད་པ་དེ་ལ་དྲ་ལམ་དུ་དོ་སྣང་ཆེན་པོ་བྱུང་གི་འདུག་མེག་ཕོམ་པེའོ་ཡིས་ང་རང་དགའ་སའི་ཨ་མི་རི་ཀའི་ཆེད་དུ་འཐབ་རྩོད་ཅེས་དེབ་ཀྱི་མིང་ལ་སོར་གང་ཡང་བློས་གཏོང་མི་རུང་ཞེས་པ་དེའི་ནང་དུ་སྲིད་དབང་སྒེར་གཅོད་པ་ཞིག་དང་གྲོས་མོལ་བྱས་པའི་ས་བཅད་དེའི་ནང་། མེག་ཕོམ་པེའོ་ཡིས་ལྷོ་ཀོ་རི་ཡའི་ནང་གི་ཨ་རིའི་དམག་དཔུང་ཕྱིར་འཐེན་བྱས་པ་ཡིན་ན་ཁིམ་ཇོང་ཨུན་དགའ་ཚོར་ཡོང་གི་རེད་ཅེས་རྒྱ་ནག་དམར་ཤོག་གཞུང་གིས་བརྗོད་སོང་བ་བཤད་པའི་སྐབས་སུ་ཁིམ་ཇོང་ཨུན་གྱིས་ལན་དུ། དེ་ནི་སྐྱག་རྫུན་རེད། ཡིན་པ་ནི་རྒྱ་ནག་དམར་ཤོག་གཞུང་གིས་ཨ་རིའི་དམག་དཔུང་ཀོ་རི་ཡ་གི་ཕྱེད་གླིང་ནས་ཕྱིར་འཐེན་བྱས་པ་ཡིན་ན། ཁོ་ཚོས་ཀོ་རི་ཡའི་ཕྱེད་གླིང་དེ་བོད་དང་ཤིན་ཅང་ནང་བཞིན་བྱེད་འདོད་པ་རེད་ཅེས་བརྗོད་འདུག་འདི་ནི་སྲིད་དབང་སྒེར་གཅོད་པ་ཞིག་གིས་སྲིད་དབང་སྒེར་གཅོད་ཀྱི་གཞུང་ཞིག་གིས་བོད་ལ་བཙན་འཛུལ་བྱས་ཡོད་པ་ངོས་འཛིན་བྱེད་སྟངས་ཅིག་ཆགས་འདུག་དེ་ནས་ད་ལྟ་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཚོས་རྒྱ་ནག་གཞུང་གིས་བོད་མིའི་རྒྱུད་རྫས་DNA་ཞེས་པ་བསྡུ་བཞིན་པ་དེ་མཚམས་འཇོག་ཡོང་བའི་ཆེད་དུ་གཟའ་འཁོར་གཅིག་གི་རིང་ལ་གོ་ལ་ཡོངས་ཁྱབ་ཀྱི་ཐོག་ནས་ལས་འགུལ་ཞིག་སྤེལ་བཞིན་པ་དང་། ཁྱེད་རང་ཡིན་ན་ཡང་དྲ་ལམ་ནས་ལས་འགུལ་དེ་ལ་མཉམ་ཞུགས་བྱེད་ཐུབ་པ་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ་tibetandna.org་ཞེས་པའི་དྲ་ཚིགས་འདི་ལ་ཕེབས་པ་ཡིན་ན། རྒྱ་ནག་གཞུང་གིས་བོད་མི་ཚོའི་ཁྲག་བླངས་ནས་DNAའམ་རྒྱུད་རྫས་བསྡུ་སྒྲིག་བྱེད་བཞིན་པའི་གནས་ཚུལ་དང་སྙན་ཐོ་མང་པོ་ཅིག་ཀློག་ཐུབ་ཀྱི་འདུག་དེ་ནས་ཁྱེད་རང་གི་ས་གནས་གང་རུང་ལ་ལས་འགུལ་སྤེལ་དགོས་བསམ་ན། དེ་མཚམས་འཇོག་ཡོང་བའི་སྦྱར་ཡིག་དང་འཕྲེད་དར་སོགས་པར་བཤུས་བྱས་པ་ལ་པར་སོགས་མཁོ་སྤྲོད་བྱས་འདུག་ད་དུང་དྲ་ཚིགས་ནང་ལ་ཁྱབ་བསྒྲགས་བྱེད་རྒྱུའི་སྦྱར་ཡིག་ཀྱང་ལེན་ཐུབ་ཀྱི་འདུག་དེ་ནས་DNA་བསྡུ་བ་ལ་ཡོ་ཆས་བཟོ་སྐྲུན་བྱེད་མཁན་བཟོ་ཚོང་ཁང་ལ་རྒྱ་ནག་དང་མཉམ་འབྲེལ་བྱེད་རྒྱུ་མཚམས་འཇོག་ཡོང་བ་ལ་འབོད་སྐུལ་གྱི་གློག་འཕྲིན་བསྐུར་ཐུབ་པ་ཡང་བཟོས་འདུག་དེ་བཞིན་གཟའ་འཁོར་གཅིག་རིང་ལ་དྲ་ལམ་དུ་མི་ཁྲི་གཅིག་ལྷག་གིས་མཚན་རྟགས་བསྡུ་རུབ་བྱེད་བཞིན་པ་དེའི་ཁྲོད་དུ་ཡང་ཁྱེད་རང་མཉམ་ཞུགས་བྱེད་ཐུབ་ཀྱི་འདུག་དེ་ནས་རྣམ་པ་ཚོ་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད། ད་ཐོག་མ་དེ་ལ་ང་ཚོའི་བོད་ཀྱི་སྤྱི་ཚོགས་ནང་ལ་བོད་ཡིག་གི་དྲ་ཚིགས་དེ་ཚོ་དར་ཡོང་དུས་སྐབས་ལ། བོད་པ་ལ་སྲོལ་རྒྱུན་གྱི་བོད་ཡིག་དྲ་ཚིགས་ཧ་ལས་པ་མང་པོ་ཅིག་ཡོད་པ་རེད་དེ། དེའི་ཕྱིས་སུ་རྒྱ་ནག་གཞུང་གིས་ད་གཞུང་གི་དྲ་ཚིགས་མ་ཡིན་པ་གི་མི་སྒེར་བ་གི་བོད་ཡིག་དྲ་ཚིགས་ཕལ་ཆེ་ཤོས་དེ་སྒོ་བརྒྱབ་ཟིན་པ་རེད། ད་ག་ནང་བཞིན་གྱི་བཙན་བྱོལ་གྱི་ནང་དུ་ཡིན་ན་ཡང་ད་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ལ་སོགས་པ་དོ་དབྱིངས་ཆེན་པོ་བྱུང་ནས་བོད་ཡིག་གི་སྲོལ་རྒྱུན་དྲ་ཚིགས་གཉེར་མཁན་ཉུང་ཉུང་ཡིན་པ་རེད། དེ་རིང་ང་ཚོས་ད་མཐོང་གྲོལ་དྲ་བ་ཞེས་པའི་བོད་ཀྱི་རྩོམ་རིག་སྒྱུ་རྩལ་གྱི་དྲ་ཚིགས་ཤིག་ངོ་སྤྲོད་ཞུ་གི་ཡིན། མཐོང་གྲོལ.com་ཞེས་པའི་དྲ་ཚིགས་འདིའི་ནང་དུ་ཆོས་ལུགས་དང་ཤེས་རིག་གསུང་མགུར། སྒྲུང་རྩོམ། སྙན་ངག་འགྱུར་རྩོམ། ལྷུག་རྩོམ་སོགས་སྡེ་ཚན་བདུན་འདུག་དཔེར་ན་ཆོས་ལུགས་ཀྱི་ནང་དུ་དཔྱད་རྩོམ་མང་པོ་ཡོད་པ་ལས་ཡུམ་སྲས་17་གྱི་དོན་དང་ཐ་སྙད་ཀྱི་སྐོར་ལ་བཤད་པ་ལྟ་བུ། དེ་ནས་ཤེས་རིག་གི་སྡེ་ཚན་དེ་ལ་བསམ་གཞིག་ཁྲི་ཕྲག་ལས་གྲུབ་པའི་མེ་ལྕེ་བརྩེ་སེམས་ཞེས་བྲིས་འདུག་ལ། དེའི་ནང་དུ་རྩོམ་པ་པོ་བདུད་ལྷ་རྒྱལ་གྱིས་བོད་ཀྱི་རྩོམ་རིག་དང་བོད་ཀྱི་སྤྱི་ཚོགས་ཀྱི་འབྲེལ་བ་ལྟ་བུ། དེ་ནས་གསུང་མགུར་ལ། སྣ་ཚོགས་སེམས་ཀྱི་མེ་ལོང་ཞེས་ལོ་ཆེན་བཻ་རོ་ཙ་ནའི་ཞེ་བློ་བདེ་བའི་མགུར་ལྟ་བུ། དེ་ནས་སྒྲུང་རྩོམ་གྱི་ནང་དུ་གྲུབ་རྟགས་དང་རང་སྣང་མཐོ་བའི་ང་ཚོ་ལ་སོགས་པའི་སྒྲུང་རིང་དང་སྒྲུང་ཐུང་མང་པོ་ཡོད་པ། སྙན་ངག་ལ་ཚོར་བ་དྲག་ཏུ་སྐྱོན་པའི་གཞས་དབྱངས་ཞེས་སྙན་ངག་མང་པོ་བཀོད་ཡོད་པ། དེ་ནས་འགྱུར་རྩོམ་ལ་མདོག་མི་གཅིག་པའི་འོད་ཟེར་བྱེ་བ་ཕྲག་བརྒྱ་ཞེས་ཤར་ནུབ་གང་སའི་རྩོམ་པ་པོ་ཚོའི་རྩོམ་ཡིག་བོད་བསྒྱུར་བྱས་ཡོད་པ། ལྷུག་རྩོམ་ལ་ཚིག་རིས་འཇའ་རིས་ལྷས་མ་ཞེས་སྡེ་ཚན་བདུན་ཡོད་པ་དེ་ཚོའི་ནང་དུ་རྩོམ་རིག་གི་བརྩམས་ཆོས་ཧ་ལས་པ་མང་པོ་པར་སྐྲུན་བྱས་འདུག་ལ། གང་ལྟར་ཁྱེད་རང་རྩོམ་རིག་ལ་དགའ་མཁན་ཞིག་ཡིན་ན་དྲ་ཚིགས་རྒྱས་པོ་ཞིག་རེད་འདུག་དེ་ནས་དམ་ཆོས་འབྱུང་གནས་སམ་Dharma Download་ཞེས་པའི་དྲ་ཚིགས་དཔེ་ཆ་མང་པོ་ཡོད་ས། PDF་དང་Word། E-book་ལ་སོགས་པའི་རྣམ་པ་མང་པོ་གི་ཐོག་ནས་ཕབ་ལེན་བྱེད་ཐུབ་ས་གི་དྲ་ཚིགས་ཤིག་ཡོད་པ་མཐོང་རྒྱུ་འདུག་དྲ་སྣང་གི་བོད་ཀྱིས་དམ་ཆོས་འབྱུང་གནས་དྲ་ཚིགས་ཀྱི་བདག་པོ་བལ་ཡུལ་དུ་ཡོད་པའི་ཀརྨ་ལེགས་བཤད་གླིང་བཤད་གྲྭ་ནས་ཡིན་པ་མཁན་པོ་ཀརྨ་རྣམ་རྒྱལ་ལགས་ལ་ད་དྲ་ཚིགས་དེའི་ནང་དུ་ག་རེ་ཡོད་པ་དང་ག་དུས་བཟོས་པ་ལ་སོགས་པའི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་ཡོད། དྲ་རྒྱ་ནང་ལོགས་ལ་དོན་ཚན་དྲུག་འདྲ་པོ་ཞིག་བགོ་བཤའ་བརྒྱབ་ནས་བཞག་བཞག་ཡོད་ལ། དེ་ནས་གཅིག་དང་པོ་དེ་བཀའ་འགྱུར་རེད་ལ། བཀའ་འགྱུར་ནང་ལོགས་ལ་གཟུངས་འདུས་མ་གཏོགས་བཞག་ཡོད་མ་རེད། ག་རེ་ཟེར་ན་ད་ལྟ་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་གིས་དེ་ནས་ཀྱི་ཨ་དར་ཤ་ཟེར་ནས་དེའི་ནང་ལོགས་ལ་བཀའ་འགྱུར་ཆ་ཚང་གི་བཀའ་འགྱུར་བསྟན་འགྱུར་དེ་ནས་མང་པོ་ཅིག་ཕྱག་ལས་གནང་གི་ཡོད་རེད། དེ་གི་ནི་འཐུས་པ་ཅིག་ནི་དེའི་ཐོག་ལ་ལས་ཀ་ཞེ་དྲག་བྱས་ཡོད་མ་རེད་ལ། དེ་ནས་གཉིས་པ་དེ་ཕྱག་ཆེན་ཕྱོགས་བསྒྲིགས་ཟེར་ནས་ཅིག་བཞག་བཞག་ཡོད་ལ། ཕྱག་ཆེན་ཕྱོགས་བསྒྲིགས་ནང་ལོགས་ལ་དེ་ནས་ཕྱག་ཆེན་རྒྱ་གཞུང་ཆ་ཚང་ཅིག་ཡོད་རེད་ལ། དེ་ནས་སྔོན་འགྲོ་དང་དངོས་གཞི་འདྲ་པོ་ཅིག་བྱས་རྗེས་དོན་ཚན་གཉིས་འདྲ་པོ་བྱས་རྗེས། དེ་ནས་ཅིག་བོད་ཀྱི་གངས་ཅན་ལྗོངས་ཀྱི་དེ་ནས་ཅིག་ཕྱག་རྒྱ་ཆེན་པོའི་ཉམས་རྟོགས། དེ་ནས་ཅིག་གྲུབ་པ་ཐོབ་དེ་ཉིད་དེ་ཚོ་གི་དེ་ནས་ཅིག་གསུང་དེ་ཚོ་དེ་ནང་ལ་ཡོད་རེད་ལ། དེ་ནས་གསུམ་པ་དེ་རིག་གཞུང་ཕྱོགས་བསྒྲིགས་ཟེར་ནས་བཞག་ཡོད་རེད་ལ། རིག་གཞུང་ཕྱོགས་བསྒྲིགས་ནང་ལོགས་ལ་གཙོ་བོ་དེ་ཨ་ནི་ཅིག་བཤད་གྲྭ་བ་སློབ་གཉེར་བ་སློབ་སྦྱོང་བྱེད་མཁན་དེ་ཚོ་གི་ཕན་ཐོགས་ཡ་ཆེད་དུ་བྱས་ནས་བཞག་ཡོད་རེད་ལ། དེའི་ནང་ལོགས་ལ་གཞུང་ཆེན་བཀའ་པོད་ལྔ་གཙོ་བོར་གྱུར་པའི་གི་ནི་རིག་གཞུང་མང་པོ་ཅིག་ཡོད་རེད་ལ། ང་རང་བཀའ་བརྒྱུད་པ་ཀརྨ་བཀའ་བརྒྱུད་པ་ཅིག་ཡིན་སོང་ཙང་གཙོ་བོ་དེ་ཀརྨ་བཀའ་བརྒྱུད་ཀྱི་ཡིག་ཆ་ཅིག་ཡོད་རེད། དེ་ནས་དེའི་གཙོ་བོར་གྱུར་པའི་དེ་ནས་ཀྱི་གཞན་ཡང་ཡིག་ཆ་གལ་ཆེན་དེ་ནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཡིག་ཆ་མང་པོ་ཅིག་ཡོད་རེད་ཟེར་ཞུ་གི་ཡོད་ལ། དེ་གསུང་འབུམ་ཕྱོགས་བསྒྲིགས་ཅིག་ཐབས་ཤེས་བྱས་བསྡད་ཡོད་རེད། གསུང་འབུམ་ད་བླ་མ་མང་པོ་ཅིག་གི་གསུང་འབུམ་ཁ་ཤས་ཅིག་བསྡུས་ཡོད་རེད། དེ་ཆ་ཚང་བསྡུ་ཐུབ་ཡོད་མ་རེད། དེ་ནས་ཀྱི་དེའི་གསུང་འབུམ་དེ་ཡང་ཨ་ནི་ཁ་ཤས་ང་རང་ལས་ཀ་ལས་བཞག་པ་རེད། ཁ་ཤས་དེ་གྲོགས་པོ་གཞན་དག་དེ་ཚོ་ཡིས་ང་ལ་གནང་བ་རེད་ལ། དེ་ལ་མཉམ་དུ་བཞག་ན་དེ་ནས་ཀྱི་མི་མང་པོ་ཅིག་ལ་ཕན་ཐོགས་ཡོང་ས་རེད་ཟེར་ནས་གསུངས་བྱས་ནས་དེ་ལ་བཞག་བཞག་ཡོད་ལ། དེ་ནས་མི་མང་པོ་ཡིས་ང་ལ་ཅིག་སྤྲད་དང་སྤྲད་ཀྱི་འདུག་དེ་ཡིན་ན་ཡང་དེ་ནས་ཀྱི་ཞུ་དག་དག་པོ་འདྲ་ཅིག་མེད་ན་ངས་དེའི་ནང་ང་རང་གི་དྲ་རྒྱ་ནང་ལ་བཞག་གི་མེད་ལ། ད་ང་རང་གི་དྲ་རྒྱ་གི་ཁྱད་ཆོས་འདྲ་བོ་ཅིག་དེ་རེད། དོན་ཚན་ལྔ་པ་དེ་ཆོ་ག་འདོན་འགྲིགས་རེད་ལ། དེའི་ནང་ལོགས་ལ་དེ་ཀརྨ་ཀམ་ཚང་གི་དེ་ནས་ཀྱི་ཆོ་ག་དང་ཆོ་ག་ཕྱག་ལེན་གྱི་འདོན་ཆ་མ་གཏོགས་ཆོས་ལུགས་གཞན་དག་གི་ཞེ་དྲག་མེད་ལ། དེ་ནས་མཐའ་མ་དེ་ཉེར་མཁོ་སྣ་ཚོགས་དེ་འདྲ་མིན་སྣ་ཚོགས་ཡོད་རེད། དེ་ནང་ལོགས་ལ་དེ་ནས་ཀྱི་དཔེར་ན་མཆོད་རྟེན་གྱི་ཕྱག་འཚལ་ཟེར་ཡ་དང་དེ་ནས་ཀྱི་དེ་འདྲ་མང་པོ་ཅིག་ཡོད་རེད་ལ། དེ་ནས་ད་དེ་ངས་ལོ་མང་པོ་ཅིག་གི་རིང་ལ་ཨ་ནི་ཅིག་དེ་ནང་ལ་ཀམ་པུ་ཊར་ནང་ལ་འཛུགས་སྐྲུན་བྱས་ཀྱི་ལས་ཀ་ལས་བཞག་ཡོད། དེ་ནས་ཅིག་ཁྱེད་རང་ཚོ་སུ་དང་སུ་ཡིན་ན་ཡང་དེ་ནས་ཕབ་བྱས་ནས་དེ་ནས་ཅིག་གནང་བ་ང་རང་ལ་ཞུ་མ་དགོས་པ་བྱས་ཁྱེད་རང་ཚོ་གིས་ནས་ཅི་བདེར་ཨ་ནི་ཅིག་བེད་སྤྱོད་གནང་ཆོག་གི་རེད་ཟེར་ནས་ཞུ་གི་ཡོད་ལ། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ད་སྤྱིར་བཏང་ང་ཚོའི་སྤྱི་ཚོགས་གང་འདྲ་ཞིག་ཡིན་ན་ཡང་སྤྱི་ཚོགས་དེ་ལ་རྒྱུས་ལོན་བྱེད་དགོས་ན་སྤྱི་ཚོགས་དེའི་ནང་གི་རྩོམ་རིག་དང་གླུ་གཞས་རི་མོ་ལ་སོགས་པའི་སྒྱུ་རྩལ་བརྩམས་ཆོས་ལ་ཞིབ་འཇུག་བྱེད་རྒྱུ་མང་པོ་ཡོད་པ་ལས། དེ་རིང་ང་ཚོས་ཉན་རྒྱུའི་གཞས་མ་གཏམ་གྱི་གཞས་འདི་ཡིན་ན་ཡང་ད་སྐབས་བོད་ནང་དུ་དྲ་ལམ་དུ་ཐད་གཏོང་བྱེད་མཁན་ཚོའི་གཏམ་སྤྱོད་ཡ་མ་ཟུང་དེ་ཚོ་ལ་ཟུར་ཟ་བྱས་ཡོད་པ་གི་གཞས་ཤིག་རེད་འདུག་ང་ཚོས་གཞས་འདི་ལ་མཉམ་དུ་ཉན་ཞོར་དྲ་སྣང་གི་བོད་འདི་ནས་མཇུག་བསྡོམས་ཞུ་གི་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་། ཨ་ལ་ཡེ། མགོ་ལེ་རུ་ཚོ་དེ་མང་པོ་གི་ཤོ་ཡེ། ཅི་ལོ་ཙི་ཅི་མེད་ད། རང་ངོ་ལེ་པ་རུ་ད། ཕི་ཀེ་ཀེ་སོང་། འདི་ཐང་འདི་ཕམ་སོང་། སྒོར་མོ་དེ་ར་ཐི། ཕོ་ནེ་དེ་ཁའུ་ཐི། རང་ངོ་ཅི་རུ་རི་ད། ར་ཅི་ར་ག་ཐི་ཐི། རིག་ཚེ་སུ་ཐི། བསམ་ཚེ་དེ་ཤེས་ཐི། སྡུག་ཚེ་དེ་འཁྲབ་ཐི། ཡིད་ཚེ་དེ་འབྱོར་ཐི། འཁྲབ་སྟོན་རྒྱལ་རྒྱལ་ཕམ་རྒྱལ་སོང་། རི་རུ་ཅན་མགོ་ན་ཕམ་སོང་། ཕམ་སོང་ཕམ་སོང་ཕམ་སོང་། མི་རུ་ཅན་ངོ་ཚ་ཕམ་སོང་། ཕམ་སོང་ཕམ་སོང་། རི་རུ་ཅན་མགོ་ན་ཕམ་སོང་། ཕམ་སོང་ཕམ་སོང་། མི་རུ་ཅན་ངོ་ཚ་ཕམ་སོང་། ཨ་ཧོ་ད་ཙ་ཏུ་སོ་ན་ན་མ་ད། ཨ་ཧོ་ད་ར་ཅི་རང་གི་བྲིས་ད། ཕམ་སོང་ཕམ་སོང་། རི་རུ་ཅན་མགོ་ན་ཕམ་སོང་། ཕམ་སོང་ཕམ་སོང་། མི་རུ་ཅན་ངོ་ཚ་ཕམ་སོང་། ཕམ་སོང་། ཙི་ཉི་རི་གོ་ཙམ་ཏི། ཕི་ཀེ་ཅི་ལོ་ར་ཏི། ཕི་ཀེ་ཀེ་སོང་། འདི་ཐང་འདི་ཕམ་སོང་། སྒོར་མོ་དེ་ར་ཐི། ཕོ་ནེ་དེ་ཁའུ་ཐི། ཙི་ཉི་འཁྲབ་ཏུ་འཁྲབ་ཏི། ད་ག་གོ་གོ་གོང་སོང་། རིག་ཚེ་སུ་ཐི། བསམ་ཚེ་དེ་ཤེས་ཐི། སྡུག་ཚེ་དེ་འཁྲབ་ཐི། ཡིད་ཚེ་དེ་འབྱོར་ཐི། འཁྲབ་སྟོན་རྒྱལ་རྒྱལ་ཕམ་རྒྱལ་སོང་། རི་རུ་ཅན་མགོ་ན་ཕམ་སོང་། ཕམ་སོང་ཕམ་སོང་ཕམ་སོང་། མི་རུ་ཅན་ངོ་ཚ་ཕམ་སོང་།